ད་ཁ་སང་ད་ལྷོ་རྒྱུད་ཀྱི་ནང་པ་ཟེར་ན་རེད། འོ་དེ་དང་འབྲེལ་བའི་གི་ད་པཱ་ལི་གི་ཡི་གེ་དེ་ཚོ་དེང་དུས་ཞིབ་འཇུག་པ་ཟེར་ན་རེད། ལོ་རྒྱུས་རིག་པ་སྨྲ་མཁན། འོ་ད་དེ་འདྲས་ཀྱི་ནང་པ་ཞིབ་འཇུག་བྱེད་མཁན་ཚང་མ་གིས་ད་དཔྱད་གཞི་འདྲ་བོ་གཙོ་བོ་དེ་ཚོ་ལ་བྱེད་ཀྱི་ཡོད་རེད། ད་དེ་འདྲས་ཞུས་པ་རེད། དེ་འདྲས་ཞུས་ཡོང་དུས་ཡང་ད་འགའ་ཤས་ཀྱི་བསམ་པ་ཟེར་ན་རེད། འོ་ད་དྲི་བ་འདྲ་བོ་འདི་འདྲས་ཡོང་གི་རེད་པ། ད་དེ་འདྲས་ཡིན་ན་ད་དེ་ཚོ་ཚང་མ་ཚད་མ་འདྲ་བོ་བྱས། དེ་ནས་ད་ཞང་རྒྱུད་ཀྱི་ནང་པ་གི་གཞུང་དང་འབྲེལ་བའི་གི་ད་སྟོན་པ་གི་རྣམ་ཐར་ཡིན་ན་རེད། དེ་ཚོ་ཚང་མ་ད་ཅིག་གི་ཁུངས་འདྲ་བོ་མེད་པ་དེ་འདྲས་རེད་པས། ད་དེ་འདྲས་ཀྱི་དྲི་བ་འདྲ་བོ་ཡོང་གི་རེད་ལབ་ནས། ད་ཁ་ཤས་གོ་ཆོད་འདྲ་བོ་ནོར་ནས་ལྷོ་རྒྱུད་ནང་པ་གི་ཡིག་ཆ་མ་གཏོགས་ད་ཞང་རྒྱུད་ནང་པ་གི་ད་ཡིག་ཆ་དེ་ཚོ་ཁས་ལེན་གི་མི་འདུག་ཨ་ནི་བས་ད་དེ་འདྲས་གོ་བ་འདྲ་བོ་ལེན་ནས་ད་ཅིག་སྐུར་བ་བཏབ་གི་འདུག་ལོག་ལྟ་བྱེད་ཀྱི་འདུག་ད་དེ་འདྲས་ཀྱི་དགོངས་པ་འཆར་སྲིད་པ་ཅིག་རེད་བ། ད་དེ་འདྲས་རྩ་བ་ནས་ཟེར་གི་ཡོད་མ་རེད། ད་ལྷོ་རྒྱུད་ནང་པ་གི་ཡིག་ཆའི་ནང་ལོགས་ཀྱི་སྟོན་པ་གི་རྣམ་ཐར་ཡིན་ནའང་རེད། ད་ག་འདྲས་ཅིག་ཡིན་ན་ཡང་ཁོ་ད་འཚོ་བ་དངོས་དང་ཐག་ཉེ་པོ། སྐབས་དེའི་སྤྱི་ཚོགས་དང་གི་གནས་སྟངས་འདྲ་བོ་ཁ་གསལ་པོ་འདྲ་བོ་ཞིག་ལྷག་པར་དུ་མི་ཐུན་མོང་གི་སྤྱིར་བཏང་གི་མི་ཕལ་པའི་བར་ཅིག་མཐོང་བསྡད་པ། ཕལ་པའི་སྣང་ངོ་ལ་བར་འཚམ་པོ་ཡོད་བསྡད་པ། འོ་དེ་འདྲས་འདྲ་བོ་ཅིག་ད་ལྟ་ང་ཚོ་གི་བསམ་ཚུལ་གཅིག་པུ་གི་འགྲིག་གི་མ་རེད་པ། སྤྱིར་ནི་ང་ཚོ་དང་པའི་ཡུལ་ལུང་པ་འདྲ་བོ་ཆ་བྱས་པ་ཡིན་ན། རྒྱ་གར་ལུང་པ་རེད། རྒྱ་གར་ལུང་པ་ལ་ཡིན་ན་ཡང་ད་ལྟའི་རྒྱ་གར་འདྲ་གི་མ་རེད། སྐབས་དེ་དུས་ཀྱི་རྒྱ་གར་གྱི་སྤྱི་ཚོགས་ཅིག་ཡོད་རེད་པ། འདིའི་བར་དུ་ལ་ཧེ་བག་ཆེན་པོ་ཡོད་རེད་པ། འོ་དེ་སྐབས་དེའི་སྤྱི་ཚོགས་ཀྱི་མི་གི་ཆུ་ཚད་ཟེར་ན་རེད། འཚོ་བའི་གནས་སྟངས་ཟེར་ན་རེད། གོམས་གཤིས་ཟེར་ན་རེད། འོ་ད་དེ་ཚོ་དང་བར་ཅིག་ཐག་ཉེ་པོ་འདྲ་པོ་ཆགས་ཏེ། འོ་ད་དེ་འདྲས་ཅིག་གི་མཐོང་གི་ཡོད་རེད། དེ་ག་འདྲས་ཅིག་གི་མཐོང་གི་ཡོད་རེད་ཟེར་ན། སྤྱི་ཚོགས་ཚན་རིག་ཟེར་ཡ་གི་ད་ལྟ་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ཞིབ་འཇུག་བྱེད་ཡ་ཐབས་ལམ་ཅིག་ཡོད་རེད་པ། འོ་ཁོའི་གི་ཐོག་ནས་མཐོང་གི་ཡོད་རེད། ད་ལོ་རྒྱུས་རིག་པ། མིའི་རིགས་རིག་པ། ཨ་ནི་ཆོས་ལུགས་མི་རིགས་རིག་པ། ད་དེ་འདྲས་ཀྱི་རིགས་ལམ་ཁ་ཤས་ཀྱི་ཐོག་ནས་དཔྱད་པ་བཏང་ཡོང་དུས་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ང་ཚོ་ཞང་རྒྱུད་བོད་ཀྱི་ནང་པ་དང་འབྲེལ་བའི་གི་སྟོན་པ་གི་རྣམ་ཐར། འོ་ད་དེ་ཚོ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། ད་ཅིག་སྤྱིར་བཏང་གི་མི་གི་སྤྱོད་ཡུལ་འདྲ་བོ་ལ་ཕར་འདས་སོང་པ། ཐུན་མོང་མི་ཡི་སྣང་ངོ་ལ་འདས་སོང་པ་ཅིག་བསམ་གྱིས་མི་ཁྱབ་པ་ཕྱོགས་ནས། འོ་ད་དེ་འདྲས་ཀྱང་གསུངས་བཞག་པ། དེ་འདྲས་ཡིན་དུས་སྤྱིར་བཏང་གི་མི་གི་འཚོ་བ་ལ་ཡང་བརྒལ་སོང་པ་ཡིན་དུས་ད་ཐུན་མོང་འདྲ་བོ་ཆགས་ཀྱི་ཡོད་མ་རེད། དེའི་ཆ་ནས་ཧེ་བག་འདྲ་བོ་དེ་བཤད་བསྡད་ཀྱི་རེད། དེ་ནས་ད་བསམ་གྱིས་མི་ཁྱབ་པ་ཡོང་ཆོག་གི་མ་རེད་པས་ཟེར་ན། ད་བསམ་གྱིས་མི་ཁྱབ་པ་དེ་ཡོང་ཆོག་གི་རེད་པ། བསམ་གྱིས་མི་ཁྱབ་པ་གནས་ལུགས་ཡོད་རེད་པ། ཡིན་ན་ཡང་ད་ཅིག་གོ་བདེ་ལུགས་ཀྱི་ཆ་ནས་ཟེར་ན་རེད། ད་ད་ལྟ་ཅིག་ཐུན་མོང་གི་སྣང་ངོར་གྱུར་མ་གྱུར་གྱི་ཐོག་ནས། མི་ཐམས་ཅད་ཀྱིས་ད་ཐུན་མོང་གི་སྣང་ངོ་ཟེར་ཡ་དེ་གལ་ཆེན་པོ་རེད་པ། ཐུན་མོང་སྣང་ངོར་གྲུབ་བསྡད་པ་དེ་ད་ཚང་མས་དང་ལེན་ཐུབ་པ་ཅིག་རེད་པ། དེ་ཡིན་དུས་འདི་གི་རྣམ་ཐར་འདི་ནང་པ་ལ་དད་པ་ཡོད་པ་ཙམ་མ་ཡིན་པ། སྐབས་དེ་གི་སྤྱི་ཚོགས་ཡིན་ན་རེད། ཆོས་ལུགས་གཞན་པའི་མི་ཡིན་ན་རེད། རེད་པ། ཕྱི་རོལ་པ་ཡིན་ན་རེད། ཚང་མས་ཅིག་རྣ་བ་ལ་འགྲོ་བདེ་བ། གོ་རྒྱུ་ཡོད་པ་ཅིག་ཚང་མའི་རྣ་བའི་ནང་ལ་ཕར་ཤོང་ཐུབ་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་པ། འོ་དེ་གི་ཆ་ནས་འོ་ད་དེ་འདྲ་ཅིག་རེད་ཟེར་ཏེ་ཞུ་གི་ཡོད་རེད། དེ་ཡིན་དུས་སྔོན་མ་ནས་གསུངས་ཡོད་རེད། ད་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཁོང་གི་རྒྱལ་ཁམས་རིག་པས་བསྐོར་བའི་གི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལོགས་ལ་སིངྒ་ལའི་གི་སྐབས་སུ་གསུངས་བཞག་རེད། ད་སིངྒ་ལའི་སྐབས་ལ་ག་རེ་གསུངས་པ་རེད་ཟེར་ན། སྤྱིར་བྱས་པ་ཡིན་ན་ཐེག་པ་ཆུང་ངུ་གི་ནང་ལོགས་གསུངས་བཞག་པའི་ལོ་རྒྱུས་ག་འདྲ་ཅིག་ཡིན་ན་ཡང་ཐུན་མོང་གི་ལུགས་སུ་བཤད་བཞག་པ་རེད། དེ་ཡིན་དུས་ཅིག་སྟོན་པ་ཤཱཀྱ་ཐུབ་པའི་གི་མཛད་པ་དང་ཕེབས་སྟངས། བཀའ་སློབ་གནང་སྟངས་དེ་ཚོ་ཆོས་ག་འདྲ་ཅིག་གླེང་བ་ཡིན་ན་དཔེ་ཡིད་དབང་འཕྲོག་པ་རྐྱང་ཡོད་རེད། དངོས་གནས་ཅིག་ཡིད་དབང་འཕྲོག་པ་ཅིག་ཁོ་ཚང་མའི་རྣ་བར་འགྲོ་བསྡད་མཁན། དངོས་གནས་མི་ཚང་མའི་སྣང་ངོ་ལ་ཕར་ཅིག་མཇལ་བདེ་བའི་སྐྱེས་བུ་དམ་པ་ཅིག་རང་ཚུལ་འཆོས་ངོ་ལྐོག་མེད་པ། འདྲིས་བདེ་བ། གཤིབ་བདེ་བ། འོ་ད་དེ་འདྲས་འདྲ་བོ་ཅིག་དེ་འདྲས་ཅིག་གི་ཐོག་ནས་ཕར་ཅིག་རྣ་བར་འགྲོ་གི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཐེག་པ་ཆེན་པོ་ལས་བྱུང་བ་དེ་ཚོ་ཕལ་ཆེ་བ་དེ་སྐབས་དེ་ཧ་ཅང་གི་དཔེ་རྒྱ་ཆེ་དྲགས་ཤིག་བསམ་གྱིས་མི་ཁྱབ་པ་ཕྱོགས་རྐྱང་ནས་གསུངས་ཡོད་རེད་པ། ཨ་ནི་སྐད་ཅིག་བསྐལ་པ་ལ་འགྱུར་འགྲོ་ཡ། སྐད་ཅིག་བསྐལ་པ་ལ་འགྱུར་འགྲོ་ཡ། འོ་ད་དེ་འདྲས་ཀྱི་བསམ་གྱིས་མི་ཁྱབ་པ་གསུངས་བཞག་དུས་དཔེ་རྒྱ་ཆེ་དྲགས་དུས། ཧ་ཅང་གི་མཁས་པ་ཅིག་ཡིན་ན་དེ་ཁོང་དུ་ཆུད་ཐུབ་ཡ་ཅིག་ཡང་ན་ཧ་ཅང་གླེན་པ་ཞིག་མ་གཏོགས་པའི་དེ་ནས་དཀྱུས་མ་ཐམས་ཅད་ཀྱི་སེམས་ལ་འགྲོ་ཡ་དེ་ཧ་ཅང་གི་ཁག་པོ་འདུག་དེ་འདྲས་གསུངས་ཡོད་རེད་པ། དེ་ཡིན་དུས་དེའི་གནད་འགག་འདྲ་བོ་དེ་ཤེས་ན་ནི་ད་སྐད་ཆ་ལ་ཡང་གོ་བ་ཡག་པོ་འདྲ་བོ་ཅིག་ལེན་ཐུབ་ཀྱི་རེད། འོ་དེ་ཡིན་དུས་བདག་ཅག་གི་སྟོན་པ་གི་རྣམ་ཐར་དེ་ཚོ་ང་ཚོ་ཡག་པོ་ཅིག་ད་སློབ་སྦྱོང་བྱེད་དགོས་རེད་པ། སློབ་སྦྱོང་མ་བྱས་ན་ང་ཚོ་ནང་པ་སངས་རྒྱས་ལ་དད་པ་ཡོད། སྟོན་པ་ཤཱཀྱ་ཐུབ་པ་ལ་དད་པ་ཡོད་ཟེར་ལབ་བསྡད་པ་བྱས། དཀོན་མཆོག་གསུམ་གྱི་གཙོ་བོ་དེ་ག་རེ་རེད་ཟེར་ན་ད་སངས་རྒྱས་རེད་པ། སངས་རྒྱས་དེ་མཚན་ལ་ག་རེ་ཞུ་གི་རེད་ཟེར་ན་སྟོན་པ་ཤཱཀྱ་ཐུབ་པ་ཟེར་གི་རེད་པ། དེ་འདི་སྟོན་པ་ཤཱཀྱ་ཐུབ་པའི་གི་རྣམ་ཐར་ལ་ད་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ཞིབ་པ་མི་འདྲ་བ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་ང་ཚོ་ཡག་པོ་ཅིག་ཧ་གོ་བ་བྱེད་པ་ལ་ད་ག་འདྲས་བྱེད་དགོས་རེད་ཟེར་ན། ཁོས་དེ་འདྲས་ཅིག་ལབ་ཀྱི་འདུག་ཟེར་བ་ཙམ་མ་ཡིན་པ་རེད་པ། དེ་འདྲས་ཡིན་ནམ་མིན་ནམ་ཟེར་ཐུབ་པ་དོགས་པ་འདྲ་བོ་སྐྱེས་ནས་དེ་ནས་སོ་སོའི་རྣམ་དཔྱོད་འདྲ་བོ་འཕེལ་དགོས་རེད། དེ་འཕེལ་དགོས་དུས་ལྷོ་རྒྱུད་ནང་པ་དང་འབྲེལ་བའི་གི་སྟོན་པ་གི་རྣམ་ཐར་དེ་མཁས་དབང་དགེ་འདུན་ཆོས་འཕེལ་གྱིས། ད་རྒྱལ་ཁམས་རིག་པས་བསྐོར་བའི་གི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལོགས་ཀྱི་དེབ་དང་པོ་གི་ཨ་ནི་དཀྱིལ་ནས་སྨད་ཆ་འདྲ་བོ་རེད། ད་དཀྱིལ་ནས་མར་འགོ་བཙུགས་ནས་གསུངས་བཞག་ཡོད་ལ་ནི། ད་དེབ་གཉིས་པ་གི་ནང་ལོགས་ཀྱི་སི་རི་ལང་ཀ་གི་ལོ་རྒྱུས་སྐབས་སུ་ཡིན་ན་ཡང་ཉན་ཐོས་སྡེ་པ་གི་ནང་ལོགས་ལ་གནས་བརྟན་སྡེ་པ་གི་མདོ་དེ་ཚོ་དང་སྦྱར་ནས། ཨ་ནི་སངས་རྒྱས་ཀྱི་རྣམ་ཐར་ག་འདྲ་ག་འདྲ་ཡོད་མེད། འོ་དེ་འདྲ་མང་པོ་ཅིག་གསུངས་པ་རེད། ད་དེ་ང་ཚོ་གི་མདོ་དང་ཕན་ཚུན་གཤིབ་བསྡུར་འདྲ་པོ་བྱས་ན་གཅིག་གི་ནང་ལ་མ་གསལ་བ་གཅིག་གི་ནང་ལ་གསལ་བཞག་པ། འོ་དེ་འདྲ་མང་པོ་ཅིག་ཡོང་གི་འདུག་དེ་འདྲ་གི་དཔེ་མཚོན་དང་བཅས་པ་གསུངས་བཞག་རེད། དེ་ནས་ད་ལྷོ་རྒྱུད་ཀྱི་ནང་པ་ལས་གྲགས་པའི་གི་སྟོན་པ་གི་རྣམ་ཐར་ཨ་ནི། ད་ལྟ་རྒྱལ་བུ་དོན་གྲུབ་ཀྱི་རྣམ་ཐར་ཟེར་ཡང་དེ་འདྲའི་ཚུལ་བོད་སྐད་ལ་བསྒྱུར་བཞག་ཡོད་རེད། དེ་མ་ཚད་པའི་ལྷོ་རྒྱུད་ཀྱི་ནང་པ་གི་རྣམ་ཐར་ཕལ་ཆེར་95%ནང་པའི་གི་ལྷོ་རྒྱུད་ནང་པའི་གི་རྣམ་ཐར་གཞི་བཞག་ཡིན་པ་ལ། ད་ཏོག་ཙེ་འདྲ་བྱས་ང་ཚོའི་བོད་ཀྱི་རྣམ་ཐར་གྱི་ཁྱད་ཆོས་འདྲ་པོ་ཚུར་བྲིས་བཞག་པ་ཡང་སྟོན་པའི་རྣམ་ཐར་གསལ་བའི་མེ་ལོང་ཟེར་ད་ཕྱི་ནང་གཉིས་ཀ་ནས་པར་སྐྲུན་གནང་འདུག་བ། འོ་དེ་གཅིག་མཇལ། དེ་གཅིག་མཇལ་ནས་དེ་ནས་ཡང་ག་འདྲའི་འདྲ་པོ་ཅིག་ཆགས་ཀྱི་འདུག་དེའི་ཐོག་ནས་ད་ལྟ་ཝེ་ཏི་ནེམ་གྱི་གནས་བརྟན་དགེ་སློང་ཡོད་རེད་བ། གནས་བརྟན་ཐིག་ནན་ཏཱ་ཟེར། ཁོང་གིས་མཛད་བཞག་པའི་གི་སྟོན་པ་གི་རྣམ་ཐར་སྤྲིན་དཀར་ལམ་རྙིང་ཟེར་དེབ་གསུམ་ཡོད་རེད་བ། འོ་དེ་གཅིག་མཇལ། དེ་ནས་ད་ང་ཚོ་བོད་ཀྱི་མཁས་པས་ཀྱིས་བརྩམས་བཞག་པའི་གི་སྟོན་པ་གི་རྣམ་ཐར་ད་ཆོས་འབྱུང་ཚང་མའི་གི་དབུ་ལ་གཅིག་ཡོང་དགོས་པ་རེད། དམིགས་བསལ་དུ་བརྩམས་བཞག་པ་དེ་ག་འདྲས་ཡོད་རེད་ཟེར་བ་ཡིན་ན། ཡོངས་སུ་གྲགས་པ་ད་ལྟ་ཞྭ་སྒབ་པ་ཆོས་རྗེ་སྐལ་བཟང་ཆོས་ཀྱི་རྒྱ་མཚོ་གིས་མཛད་བཞག་པའི་གི་སྟོན་པའི་གི་རྣམ་ཐར་རྒྱས་པ་ཅིག་ཡོད་རེད། ད་གཙོ་བོ་གཞི་བཅོལ་ས་ད་རྒྱ་ཆེན་རོལ་པའི་མདོ་གཞིར་བཞག་པའི་ཐོག་ནས་གསུངས་བཞག་པ་པོ་ཏི་ཅིག་ཡོད་རེད་བ། དེ་སྔོན་མ་དེ་ནས་ད་མི་རིགས་དཔེ་སྐྲུན་ཁང་ཡིན་ན་བྱས་ནས་པར་སྐྲུན་གནང་མྱོང་ཡོད་རེད། དེ་ནས་འདུལ་བ་ལུང་ཕྲན་ཚེགས་དང་བཅས་པ་འོ་གཞིར་བཞག་པའི་ཐོག་ནས་མཛད་བཞག་པ་དེ་ཇོ་ནང་ཏཱ་ར་ནཱ་ཐ། ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ། ཨ་ནི་སྒྲོལ་བའི་མགོན་པོ་ཡང་ཞུ་གི་རེད་བ་བོད་སྐད་ལ། འོ་ད་ཁོང་གིས་མཛད་བཞག་པ་བཅོམ་ལྡན་འདས་ཀྱི་ད་རྣམ་ཐར་ཟེར་གི་རེད། དེ་ནས་བཅོམ་ལྡན་འདས་ཐུབ་པའི་དབང་པོ་གི་མཛད་པ། འོ་མདོ་ཙམ་བརྗོད་པའི་མཐོང་བ་དོན་ལྡན། རབ་ཏུ་དགའ་བ་དང་བཅས་པ་དད་པའི་ཉིན་བྱེད་ཕྱོགས་བརྒྱར་འཆར་བ་ཟེར་གི་རེད། ད་འདི་ནང་ལོགས་ལ་དཔེ་མཛད་པ་བརྒྱ་དང་བཅས་པའི་ཐོག་ནས་མར་རྣམ་གྲངས་100ལྷག་ཙམ་ཅིག་སྤྲོས་ནས་གསུངས་བཞག་རེད། ད་དེ་ཚོ་ཅིག་མཇལ། དེ་ནས་ད་བཀའ་གི་ནང་ལོགས་ལ་བཞུགས་བཞག་པ་འདུལ་བ་ལུང་དང་། དེ་ནས་ལུང་ཕྲན་ཚེགས་ནང་གསུངས་བཞག་པ། འོ་དེ་ནས་མངོན་པར་འབྱུང་བའི་མདོ་གི་ནང་ལོགས་གསུངས་བཞག་པ། དེ་ནས་རྒྱ་ཆེན་རོལ་པའི་མདོ་གི་ནང་ལ་གསུངས་བཞག་པ། འོ་ད་དེ་ཚོ་ཅིག་ཡར་མཇལ་བ་ཡིན་ན། དེ་ནས་ཅིག་ཉན་ཐོས་ཀྱི་ལུགས་རེད་བ། ཐེག་པ་ཐུན་མོང་གི་ལུགས། དེ་ནས་ཐེག་པ་ཆེན་པོ་གི་ལུགས་ཀྱི་རྣམ་ཐར་སོ་སོ་གི་ད་ཅིག་ཁྱད་ཆོས་འདྲ་པོ་ཟེར་ན་རེད། ཧེ་བག་ཟེར་ན་རེད། འོ་དེ་ག་འདྲའི་ག་འདྲའི་འདུག་དེ་གསལ་པོ་ཅིག་མཐོང་ཐུབ་ཀྱི་རེད། འོ་དེ་འདྲ་ཅིག་མཐོང་ཐུབ་པ་ཡིན་ན། དེ་ནས་རྣམ་ཐར་གྱི་འཕེལ་རིམ་ཟེར་ན་རེད། ཅིག་མར་བརྒྱུད་རིམ་ཟེར་ན་རེད། འོ་ཅིག་རྩོམ་རིག་གི་ཕྱོགས་ནས་བཤད་ན་རྩོམ་རིག་གི་འཕེལ་རྒྱས། འོ་དེ་ཚོ་ཆ་ཚང་འདྲ་པོ་ཅིག་ད་གསལ་སྟོན་ཐུབ་པ་ཅིག་ཡོང་ཐུབ་ཀྱི་རེད་བ། ད་དེ་ཚོ་ཅིག་མ་བལྟས་པ་བྱས། དེ་ནས་སོ་སོ་གི་རྣ་བར་འགྲོ་མི་འགྲོ་འདྲ་པོ་ཅིག་བྱས་བཞག་པ་ཡིན་ན་དེ་ནས་འགྲིག་གི་ཡོད་མ་རེད། ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཕར་སྦྱར་བྱས། རབ་བྱུང་ན་ད་སྟོན་པ་སངས་རྒྱས་ཀྱི་རྣམ་ཐར་དེ་ལོ་རྒྱུས་རིག་པ་དང་སྦྱར་ནས་དངོས་གནས་ལོ་རེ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 ་གི་མཛད་པ་དང་བཅས་པ་དེ་དགོས་ཡོད་རེད་བ། ཨ་ནི་ལོ་རེ་རེ་གི་ནང་གི་མཛད་པ་གཙོ་བོ་འདྲ་པོ་བྱས་ནས་ཅིག་མར་ཡོད་པ་ཅིག་ཡིན་ན། དེ་ནས་དཔེ་ཁ་གསལ་པོ། ཨ་ནི་གཏིང་ཟབ་པོ། གོ་བདེ་པོ་ཡག་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། ད་ལྟ་བར་དུ་ད་དེ་འདྲ་ཅིག་རྩ་བ་ནས་བརྩམས་མི་འདུག་ག་ད་དེ་ང་ཚོ་རྗེས་འཇུག་ཚང་མ་གི་སྐྱོན་ཆ་རེད་བ། དེ་བརྩམས་ཡག་གི་རྒྱུ་ཆ་མེད་པ་དང་དེ་འདྲའི་རྩ་བ་ནས་ཆགས་ཀྱི་ཡོད་མ་རེད་བ། ད་ལྟ་གོང་དུ་ཞུས་པ་ནང་བཞིན་ཁག་མང་པོ་ཅིག་འདུག་ག་འོ་དེ་དེ་འདྲའི་འདྲ་པོ་ཅིག་གི་ཐོག་ནས་མར་ཅིག་བརྩམས་བཞག་ན། དེ་ནས་ཅིག་ཕྱི་ནང་ག་འདྲའི་འདྲ་པོ་ཅིག་བལྟས་པ་ཡིན་ན་ཡང་དེ་ཡག་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་བ། ཡིན་ན་ཡང་ད་ལྟ་བར་དུ་དེ་འདྲ་ཅིག་རྩ་བ་ནས་བརྩམས་ཐུབ་ཡོད་མ་རེད། དེང་རབས་ཀྱི་ད་ཅིག་རིག་པའི་འགྲོ་སྟངས་དང་མཐུན་པ། ལོ་རེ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 ་གི་བྱས་ནས་དེ་ནི་དབྱར་དགུན་སྟོན་དཔྱིད་དང་མཛད་པ་དང་བཅས་པའི་བརྩམས་བཞག་ན་དཔེ་མི་སྲིད་པའི་ཡག་པོ་ཆགས་ཐུབ་ཀྱི་རེད་བ། ད་དེ་ནས་དེང་རབས་ཀྱི་ཞིབ་འཇུག་རིག་པ་དང་མཐུན་པ་ཟེར་ན་རེད། འོ་དེ་འདྲས་ཀྱི་ཐོག་ནས་གནའ་རྫས་རིག་པ་དང་ཕྱོགས་མང་པོ་ཞིག་གི་ཐོག་ནས་ཕྱོགས་སྒྲིག་འདྲ་པོ་བྱས་ནས་ཞིབ་འཇུག་གི་ཐོག་ནས་བྲིས་བཞག་པ་ཅིག་ཡོད་རེད། ད་སྟོན་པ་ཤཱཀྱ་ཐུབ་པ་གི་གཏམ་རྒྱུད་ཟེར་ཅིག་རྒྱ་སྐད་ཐོག་ལ་释迦牟尼故事ཟེར་ཅིག་ད་དེ་འདྲས་ཅིག་ཡོད་རེད། ད་སྐད་གྲགས་ཆེན་པོ་རེད། ཐོག་མ་འདྲ་པོ་བྱས་ན་དུས་རབས་20གི་འགོ་ལ་ད་དབྱིན་ཇི་གི་རྩོམ་པ་པོ་ཀློག་པ་པོ་དེ་འདྲས་སྐད་གྲགས་ཆེན་པོ་ཅིག་རེད། དེ་亚当斯白给夫人ཟེར་རྒྱ་སྐད་ལ་དེ་འདྲས་བསྒྱུར་ཡོད་རེད་བ། འོ་亚当斯白给ལྕམ་སྐུ་ཞབས་ཟེར་བ། འོ་ད་དེ་འདྲས་ཅིག་གིས་བརྩམས་བཞག་པ་ཅིག་ཡོད་རེད། ད་དེ་རྒྱ་ཡིག་ཐོག་ལ་ཚུར་བསྒྱུར་བཞག་རེད་བ། ད་དེ་གི་ནང་ལོགས་ལ་ཅིག་མཇལ་བ་ཡིན་ན་དེ་དངོས་གནས་ཡང་དེང་དུས་ཀྱི་རིག་པ་དང་སྦྲགས་ནས་ཨ་ནི་སངས་རྒྱས་དེ་ག་འདྲས་ཅིག་རེད་ཤག་མི་གཅིག་གི་རྣམ་པའི་ཐོག་ནས་ཨ་ནི་སངས་རྒྱས་ཀྱི་སྐུ་ཚེའི་མཛད་པ་དེ་ཆ་ཚང་མར་བྲིས། དེའི་ཐོག་ནས་དེ་ནས་ཅིག་ཐེག་པ་ཆེན་པོ་གི་ཡང་བཞེད་ཚུལ་དེ་ཚོ་ག་འདྲས་ག་འདྲས་རེད་ཤག་ཐེག་པ་ཆེན་པོ་གི་ནང་གསེས་ལ་ཡར་ཕྱེ་ཡོང་དུས་གསང་སྔགས་རྡོ་རྗེ་ཐེག་པ་དང་འབྲེལ་བའི་ཐོག་ནས་ཡང་ཤོད་སྟངས་ག་འདྲས་འདུག་ད་དེ་ཚོ་དང་བཅས་པ་དེ་ནས་པར་རིས་དང་བཅས་པའི་ཐོག་ནས་དེ་འདྲ་ཅིག་བརྩམས་བཞག་ཡོད་རེད། ད་དེ་ཚོ་འདྲ་པོ་ཅིག་བལྟས་པ་ཡིན་ན་ཡང་ང་ཚོ་ཐག་ཉེ་པོ་ཅིག་གི་ཐོག་ནས་སྟོན་པའི་རྣམ་ཐར་དེ་ཚོ་གསལ་པོ་ཅིག་རྟོགས་ཐུབ་ཡ། འོ་ད་དེ་འདྲས་ཅིག་ཕན་ཐོགས་ཡོད་རེད། ད་ང་ཚོ་མང་ཆེ་གིས་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་རེད་ཟེར་དུས་དེ་ནི་མི་མིན་པ་འདྲ་པོ་ཅིག་ངོས་ཟིན་བསྡད་ཀྱི་འདུག་དེ་མང་པོ་ཅིག་གིས་དེ་འདྲས་ངོས་ཟིན། དེ་ནས་དེ་འགྲེལ་བཤད་རྒྱབ་མཁན་གྱིས་ད་ག་རང་ཞིག་བརྒྱབ། དེ་ནས་སྟོན་པ་གི་སྐུ་འདྲ་དེ་འདྲའི་ནང་བཞིན་ཅིག་སེར་པོ་ཆེམ་ཆེམ་འཕྲོ་བསྡད་པ་དེ་འདྲས་ཅིག་ཡོད་བསྡད་པ། སངས་རྒྱས་ཟེར་དུས་ལྟོ་ཟ་མི་དགོས་པ། གོས་གོན་མི་དགོས་པ། ད་དེ་འདྲའི་འདྲ་པོ་ཅིག་ངོས་ཟིན། ཚད་མཐོན་པོ་ཞེ་པོ་ཅིག་ལ་ཡར་བཞག་དེ་ནས་ཅིག་མང་ཚོགས་དང་དད་ལྡན་པ་ཡིན་ན་དེ་ལ་ཅིག་སྐྱབས་སུ་འགྲོ་བསྡད་པ་མ་གཏོགས་ཅིག་གི་རེ་བ་མེད་པ་འདྲ་པོ་ཅིག་གི་དེ་འདྲ་ཅིག་གི་ཁོར་ཡུག་ཅིག་བསྐྲུན་བཞག་པ་རེད་བ། དེ་འདྲའི་ཁོར་ཡུག་བསྐྲུན་བཞག་པ་རེད། དེ་ད་ཅིག་གི་ལོ་རྒྱུས་ཀྱི་ངོས་ནས་བྱས་པ་ཡིན་ན་རེད། ཆོས་ལུགས་ཀྱི་རང་གི་ངོས་ནས་བྱས་ན་ཡང་དེ། ད་འགྲེལ་བཤད་རྒྱབ་སྟངས་དེ་དཔེ་སྐྱོན་ཆ་ཆེན་པོ་ཅིག་ཆགས་སོང་རེད་བ། སངས་རྒྱས་ཤཱཀྱ་ཐུབ་པ་དེ་མི་ཡིན་པ་རེད་བ། ང་ཚོ་སྐད་ཆ་འདྲ་པོ་བྱས་ན་ཨ་མའི་སྤུ་གུ་ཡིན་པ། འོ་དེ་འདྲ་ཅིག་གི་ཐོག་ནས་འགྲེལ་བཤད་རྒྱབ་པ་ཡིན། ཨ་ནི་མི་སུ་འདྲ་ཅིག་ཡིན་ན་ཡང་སོ་སོ་གིས་འབད་བརྩོན་བྱས་ན་ཨ་ནི་སངས་རྒྱས་ཐུབ་ཡ་ཡོད་པ་དེ་ད་གསལ་པོ་ཆགས་ཀྱི་རེད་བ། ཨ་ནི་རྒྱལ་པོ་སྲས་གཅིག་གིས་ཁོ་རང་ཅིག་ངེས་འབྱུང་གི་རྐྱེན་བྱས་ནས་ད་ནི་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་དེ་ནས་ལོ་6་དཀའ་བ་སྤྱད། ལོ་6་དཀའ་བ་སྤྱད་པའི་རྗེས་ལ་ཨ་ནི་བྱང་ཆུབ་ཤིང་དྲུང་ལ་དུས་ཐུང་ངུ་གཅིག་ལ་ཅིག་མཉམ་བཞག་འདྲ་པོ་བྱས་པར་བརྟེན་ནས་དེ་ནས་ད་འཁོར་འདས་ཀྱི་བཞི་མཚམས་ཟེར་ན་རེད། འོ་དེ་འདྲ་ཅིག་གིས་བདེན་བཞི་གི་གནས་ལུགས་དེ་ཁོང་དུ་ཆུད་ནས་ཨ་ནི་སངས་རྒྱས་པའི་གི་གནས་སྟངས་དེ་ཧ་གོ་བ་ཡིན་ན་མི་སུ་ཡིན་ན་ཡང་འབད་བརྩོན་བྱེད་ཡ་ལ་དཔེ་མི་སྲིད་པའི་གི་ད་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བ། ད་སངས་རྒྱས་དེ་ཅིག་མི་མ་ཡིན་པ་ཅིག་ལ་འགྲེལ་བཤད་བརྒྱབ་ཡོང་དུས་དེ་ནས་ད་མང་ཆེ་བ་ཅིག་གིས་དད་པ་འདྲ་པོ་བྱས་བཞག་བསྡད་ཡ་གི་དཀའ་ངལ་འདྲ་པོ་དེ་འཕྲད་ཡོང་གི་ཡོད་རེད། དེ་ད་ཅིག་ལོ་རྒྱུས་ཅིག་དང་འབྲེལ་བའི་ཐོག་ནས་མར་གསལ་བཤད་བྱས་པ་ཡིན་ན་མི་གཅིག་རང་གི་ཐོག་ནས་འགྲེལ་བཤད་བརྒྱབ་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་མི་ཡུལ་ལ་གནས་ཐུབ་པ། མི་ཚང་མས་དང་ལེན་བྱེད་ཐུབ་པ། མི་ཚང་མ་གིས་དེ་རྗེས་སུ་སློབ་ཐུབ་པ། ད་དེ་འདྲས་ཀྱི་དགོས་པ་སྐབས་ཐོག་དང་རྦད་དེ་ཐག་ཉེ་པོ་འཚམ་པོ་ཡག་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་བ། ད་འདི་མ་ཡིན་པ་བྱས་ནས་བསམ་གྱིས་མི་ཁྱབ་པ་ཕྱོགས་ནས་འགྲེལ་བཤད་བརྒྱབ། ད་དེ་འདྲས་བརྒྱབ་ཡོང་དུས་སངས་རྒྱས་དེ་རྦད་དེ་བླ་ན་མེད་པ་གོང་ན་མེད་པ་དེ་མཆོག་ཏུ་གྱུར་པ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད་དེ། དེ་ནས་ད་སངས་རྒྱས་ཀྱི་གོ་འཕང་དེ་ལ་ཡང་འབད་བརྩོན་འདྲ་པོ་བྱེད་མཁན་ཅིག་ཡིན་ན་དེ་ནས་བྱེད་ཐབས་མེད་པ་དཔེ་ཐག་རིང་པོ་ཞེ་པོ་ཅིག་ལ་སྐྱེལ་བཞག་པ་རེད་བ། ང་ཚོས་ད་སངས་རྒྱས་ཀྱི་གོ་འཕང་དེ་འགྲེལ་བཤད་བརྒྱབ་ཡོང་དུས་ནང་པའི་ཆོས་འབྱུང་གི་ནང་ལོགས་ལ་དེ་ནས་ད་གྲངས་མེད་གསུམ་ནས་འབད་བརྩོན་བྱས་ནས་ཐོབ་བསྡད་པ་ཅིག་རེད་མ་གཏོགས་ཅིག་གིས་ད་ལྟ་སྐུ་རྟེན་དེ་རང་ནས་བྱུང་མ་རེད་ཟེར་ནས་ཐག་རིང་པོ་གཅིག་ལ་འགྲེལ་བཤད་ཅིག་བརྒྱབ་དུས་དེ་ནས་མང་ཆེ་གི་རེ་བ་རྩ་བ་ནས་མེད་པ་འདྲ་བོ། པའི་ཡིད་སྨོན་གྱི་ཡུལ་ཙམ་མ་གཏོགས་མེད་པ་གི་གནས་སྟངས་གཅིག་དེ་ནས་ད་ཡང་ང་ཚོ་ཡབ་སྲས་མཇལ་བའི་མདོ་ལ་སོགས་པ་ད་དེ་འདྲའི་ནང་ལོགས་ཅིག་བལྟས་པ་ཡིན་ན་ད་བསྐལ་པ་བཞི་པ་བསམ་ཡས་སུ་ནི་རྦད་དེ་སངས་རྒྱས་ཚར་བ་ཅིག་དེ་ནས་རྦད་དེ་གཅིག་གི་གནས་ལ་གཅིག་ད་དེ་རིམ་པས་རིམ་པས་སངས་རྒྱས་རྐྱང་རྐྱང་འདྲ་བོ་རྐྱང་བསྟན་ནས་དེ་འདྲ་ཡོང་བསྡད་ཀྱི་རེད། དེ་ནས་ད་ད་དུང་ཡང་སངས་རྒྱས་ནས་རྒྱ་གར་ལ་ཡང་སངས་རྒྱས་པའི་ཚུལ་བསྟན་ནས་ད་དུང་མུ་མཐུད་ནས་ད་རུང་རིམ་པ་དེ་འདྲ་ཅིག་གི་སངས་རྒྱས་ཡག་ཚུལ་མང་པོ་ཅིག་བསྟན་བསྡད་ཀྱི་རེད། ད་དུང་ཆོག་པའི་ད་དེ་འདྲ་ཅིག་འགྲེལ་བཤད་བརྒྱབ་ཡོང་དུས་ཡང་མང་ཚོགས་ཀྱི་ངོས་ནས་ཅིག་ད་སངས་རྒྱས་དེ་ཁོ་རང་མུ་མཐུད་ནས་ཅིག་སངས་རྒྱས་ཀྱི་རྒྱས་ཀྱི་རྒྱས་ཀྱི་ད་ག་རང་སྐོར་ར་འདྲ་པོ་ཅིག་བསྐོར་བསྡད་པ་ཅིག་ཡིན་པ། ད་དེ་ཡིན་དུས་ཅིག་ཏན་ཏན་དེ་ཁོ་ཡང་ཏན་ཏན་རང་ཞིག་སྐོར་ར་བརྒྱབ་བསྡད་ཡ་བཟོ་ཅིག་མ་གཏོགས་ཅིག་གི་ཏན་ཏན་ཅིག་ཡ་སངས་རྒྱས་ལ་ཡ་འགྲོ་ཡ་དེ་ད་རེ་བ་འདྲ་པོ་དེ་རྩ་བ་ནས་མེད་པ། འོ་ད་འདི་འདྲས་ཀྱི་བག་ཆགས་འདྲ་པོ་གཅིག་བཞག་ཡོང་གི་འདུག་བ། དེ་ང་ཚོ་གི་དེ་རྣམ་གཞག་དེ་ཚོ་གྲངས་མེད་གསུམ་གྱི་རྣམ་གཞག་ཡིན་ན་རེད། སངས་རྒྱས་བྱེ་བ་ཁྲག་ཁྲིག་ལ་བརྟེན་ནས་ད་དུང་ཡང་བསྐྱར་སངས་རྒྱས་བསྡད་པའི་གི་རྣམ་གཞག་དེ་ཚོ་གི་དགོངས་པ་དགོངས་གཞི། འོ་ད་དེ་ཚོ་ག་འདྲས་ཡིན། ད་ང་ཚོ་མདོ་ལུགས་ལ་ཡིན་ན་དྲང་ངེས་ལྡེམ་དགོངས་ཀྱི་རྣམ་གཞག་གི་ཐོག་ནས་བྱས་ཡོད་རེད་བ། ད་དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་ཡག་པོ་ཅིག་བརྒྱབ་ཐུབ་ན་དེ་ནས་ཆོས་འབྱུང་དེ་དཔེ་མི་སྲིད་པའི་གི་ཡག་པོ་ཅིག་པ་ཁ་གསལ་པོ་འདྲ་པོ་ཅིག་དང་མར་ས་ཐོག་ལ་བབས་ནས་མི་ཚང་མ་གི་དང་ལེན་ཐུབ་ཡག་འོ་ད་དེ་འདྲས་ཅིག་ཆགས་ཡོང་གི་རེད་བ། དེ་ཡིན་དུས་མཁས་དབང་དགེ་འདུན་ཆོས་འཕེལ་གྱི་གསུང་སྟངས་ཡང་ད་ག་རང་གི་ཐོག་ནས་གསུང་གི་ཡོད་རེད། དེ་ནས་དེང་སང་ཞིབ་འཇུག་བྱེད་མཁན་ཡིན་ན་རེད། དེ་ཚོ་ཚང་མ་གི་ད་ཅིག་ལྷོ་རྒྱུད་ནང་པ་གི་དེ་ཚོ་ད་ཅིག་མིའི་འཚོ་བ་དང་ཐག་ཉེ་བ། མི་ཡུལ་རང་ནས་བྱུང་བསྡད་པ། མི་གཅིག་གི་འགྲོ་སྟངས་སྡོད་སྟངས་དང་འོ་དེ་འདྲས་ཅིག་འཚོ་བ་དངོས་དང་མཐུན་བསྡད་པ། སྤྱི་ཚོགས་ནང་ལ་བྱུང་སྲིད་པ་ཙམ་མ་ཡིན་པའི་དངོས་སུ་བྱུང་མྱོང་བ་དེ་འདྲས་ཅིག་བྱུང་ཐུབ་པའི་གི་ཁོར་ཡུག་འདྲ་པོ་ཡོད་བསྡད་པ། འོ་ད་དེ་དང་ལེན་བྱེད་ཐུབ་ཀྱི་ཡོད་རེད་བ། དེ་མ་གཏོགས་གཅིག་གིས་ད་བསམ་གྱིས་མི་ཁྱབ་པ་ཅིག་ཀྱང་བཤད་ཡོད་ན་དེ་ནི་ཡུལ་དང་དུས་དང་ཁོར་ཡུག་གང་གི་ཆ་ནས་ཀྱང་ཨ་ནི་སྐབས་དེའི་སྤྱི་ཚོགས་ནང་ལ་དེ་འདྲས་ཅིག་ཡོང་ཡ་ལ་རྦད་དེ་དཔེ་མི་སྲིད་པའི་ཁག་པོ་ཆགས་སོང་བ། ད་དེ་འདྲས་ཀྱི་ཕྱོགས་ནས་བསམ་བློ་བཏང་ཡོང་དགོས་པ་རེད། དེ་ཞིབ་འཇུག་གི་འགྲོ་སྟངས་ཅིག་རེད་བ། དེ་ཡིན་དུས་ང་ཚོས་དེ་གི་གནད་འགག་དེ་ཚོ་ཚང་མ་ཧ་གོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ཞིབ་འཇུག་ཟེར་ཡ་དེ་གི་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ན་གཞི་ཚུལ་གཡས་གཡོན་རེད་བ། ཚང་མ་གི་མ་དབྱེ་མཚམས་འདྲ་བོ་དེ་འདི་གཞི་ཚུལ་དེ་འདྲས་དེ་འདྲས་རེད་བཞག་འདི་དེ་དེ་འདྲས་རེད་བཞག་དེ་ཡིན་ལུགས་ཡིན་སྟངས་ཁུངས་འདྲ་བོ་དེ་འདྲས་དེ་འདྲས་ལ་ཐུག་གི་འདུག་ཁུངས་དེ་འདྲས་ཅིག་ལ་གཏུགས་བཞག་གི་འདུག་རྣམ་གཞག་མི་འདྲ་བ་འདི་འདྲ་འདི་འདྲ་ཅིག་ཡོང་གི་འདུག་མ་དེ་གསལ་བཤད་འདྲ་བོ་བྱེད། དེར་མ་གཏོགས་ཅིག་གི་འདི་འགྲིག་གི་རེད་འདི་ཡང་མ་འགྲིག་པ་རེད་དམིགས་བསལ་གྱི་དེ་གསུང་གི་མ་རེད། ད་སོ་སོ་གི་ལྟ་ཚུལ་འདྲ་ཅིག་བཀོད་ཡོང་གི་རེད་བ། འོ་ད་དེ་འདྲས་ཀྱི་གནད་འགག་འདྲ་བོ་ཡོད་རེད། ད་དེ་འདྲས་ཡང་ཞུས་ཡོང་དུས་ད་ཀྱི་ལོ་རྒྱུས་ཀྱི་རྣམ་གཞག་འདྲ་བོ་མི་ཤེས་མཁན་སངས་རྒྱས་ཤཱཀྱ་ཐུབ་པ་དེ་མི་ཡིན་པ་རྩ་བ་ནས་བརྗེད་སོང་བ་ད་ང་ཚོ་མང་པོ་རེད་བ། དོན་དངོས་ཐོག་སངས་རྒྱས་ཀྱི་རྣམ་ཐར་འདྲ་བོ་དེ་མཇལ་ཡོང་པ་ན་ཁོ་རང་ཡབ་ཡུམ་ཡོད་རེད། དེ་ནས་འཁྲུངས་ནས་ཞག་པོ་བདུན་ནས་ཨ་མ་དགོངས་པ་རྫོགས་སོང་བ། དེ་ནས་ཅིག་ད་སྲུ་མོ་གི་ཡར་གསོ་སྐྱོང་འདྲ་བོ་བྱས་བསྡད་པ། དེ་ནས་ཁོང་གིས་ད་སྐུ་ཚེ་ཧྲིལ་པོ་དཀའ་ལས་འདྲ་བོ་དེ་འདྲས་བརྒྱབ་ནས་ཆོས་བཏོན་ནས་ད་སེམས་ཅན་ལ་ཐུགས་བརྩེ་བ་གིས་དགུང་ལོ་45འི་རིང་ལ་དཔེ་ཆོས་ཀྱི་འཁོར་ལོ་བསྐོར་ནས་ལུང་པ་ཚང་མ་ལ་ཕེབས་ནས་རེད་བ། དེ་ཡུལ་དབུས་གཙོ་བོར་གྱུར་པ་ལ་ཕེབས་ནས་དེ་ནས་མཐར་དགུང་ལོ་80་ལ་དེ་ནས་ད་རྩ་ཆེན་གྱི་གྲོང་དུ་ཤིང་སཱ་ལ་ཟུང་གི་དྲུང་ལ་དེ་ནས་དགོངས་པ་མྱ་ངན་ལས་འདས། དེ་ནས་སྐུ་གདུང་དེ་ཚོ་སྤོར་བཞུ། དེ་ལས་རིང་བསྲེལ་དེ་ཚོ་བྱུང་། དེ་ལས་དེ་ནས་ད་གདུང་རྟེན་དེ་ཚོ་བཞེངས། ད་དེ་འདྲས་ཀྱི་ལོ་རྒྱུས་དངོས་སུ་མི་ཡུལ་རང་ནས་བྱུང་བསྡད་པ་རེད་མ་གཏོགས་ཅིག་གི་ལྷ་སྒྲུང་དང་སྒྲུང་གཏམ་དང་དེ་འདྲས་ཀྱི་ཅན་གྱི་མི་སྣ་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ང་ཚོས་ལོ་རྒྱུས་དེ་མར་ཁ་གསལ་པོ་འདྲ་ཅིག་བཟོ་ཐུབ་པ་ཡིན་ན་དེ་ནས་ཅིག་སངས་རྒྱས་དེ་ཐག་ཉེ་རུ་ཆགས་འགྲོ་གི་རེད་བ། མང་པོ་ཅིག་གིས་དེ་ཅིག་ངོ་མཚར་བ་དེ་འདྲས་ཅིག་རྒྱན་མ་ཐུབ་པ་ཡིན་ན་ཅིག་སངས་རྒྱས་ཀྱི་རིན་ཐང་ཆག་འགྲོ་བ་འདྲ་བོ་དེ་འདྲས་ངོས་འཛིན་ཞུ་ཡོང་གི་འདུག་བ། ད་དེ་འགྲིག་གི་ཡོད་མ་རེད། ད་ད་ལྟ་དེ་རྣམ་ཐར་ཁག་ནང་ལ་ཡ་དེ་ནས་བསམ་གྱིས་མི་ཁྱབ་པ་ཆོས་བཤད་བཞག་པ་དེ་ཡང་དགོས་པ་སྐབས་དོན་དང་འབྲེལ་སོང་བ་རེད། དེ་ཡིན་ན་ཡང་ཁོ་ས་ལ་ མར་འབབ་མ་ཐུབ་དུས། ད་ལྟའི་ཆ་ནས་བཤད་པ་ཡིན་ན་ད་འཛམ་བུ་གླིང་འདི་སྒང་ལ་ནང་པ་སངས་རྒྱས་ཀྱི་མི་འབོར་གྱི་བརྒྱ་ཆ་ག་ཚད་ཅིག་ཟིན་གྱི་ཡོད་རེད། དེ་གི་ཐོག་ནས་བསམ་བློ་བཏང་ན་ཡང་ཧ་གོ་ཐུབ་ཀྱི་རེད་བ། མིས་དང་ལེན་ཐུབ་མ་ཐུབ་དེ་འབྲེལ་བ་ཆེན་པོ་ཞེ་པོ་རེད་བ། ཡེ་ཤུ་ཆོས་ལུགས་དེ་ཁྱབ་ཆེན་པོ་དེ་མང་པོ་ཅིག་ཡོད་ཡང་དེ་མིས་དང་ལེན་ཐུབ་པའི་ཆ་མང་པོ་ཅིག་ཡོད་པའི་ཆ་རེད་བ། ཨི་སི་ལམ་ཆོས་ལུགས་དེ་ཤུགས་ཆེན་པོ་ཡོད་པ་དེ་ཡང་ཁོ་ཚོ་དང་ལེན་ཐུབ་ཡག་གི་ཆ་མང་པོ་ཅིག་ཡོད་ཀྱི་རེད། དེ་གི་ཐོག་ནས་ཡང་བསམ་གཞིག་བྱེད་དགོས་ཡག་དེ་འདྲ་ཡང་མང་པོ་ཅིག་ཡོད་བསྡད་པ་རེད། ད་དེ་མ་ཞར་ལ་འཕྲོས་སོང་བ་རེད། འོ་དེ་ནས།